འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད། ཨ་མི་རི་ཀ་དང་ཨི་རན། ཨི་ཟི་རལ་གསུམ་གྱི་དམག་འཁྲུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད། ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་དང་དེ་བཞིན་གྱི་ད་ཨ་རི་གི་དམིགས་བསལ་གྱི་གྲོས་ཚོགས་འཐུས་མི་དེ་འདྲ་བར་ལ་ཨ་ནི་ཀྱི་འདྲི་རྩད་དང་རྩོད་གླེང་ཆེན་པོ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དམག་འཁྲུག་དང་འབྲེལ་བའི་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདི་ཡི་དང་། དེ་ནས་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་འགའ་བར་ལ་འདྲི་རྩད་དང་འབྲེལ་བའི་གི་ཨི་རན་གྱི་དམག་འཁྲུག་ཐོག་ནི་ཀྱི་མི་རན་གྱི་དམིགས་བསལ་གྱི་རྩོད་གླེང་ཆེན་པོ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་ནང་ལོགས་ལ་ཆི་ཟེར་དགོས་རེད་ཅིག་ལུགས་སྲོལ་ཟེར་ན་མི་འདུག་གང་ལྟར་ཡོད་བསྡད་པ་ཅིག་དེ། ཁོ་རང་ཚོ་གི་ད་དམག་འཁྲུག་ལྷན་ཁང་དང་དེ་ཚོ་གི་ཅིག་དམག་འཁྲུག་རྒྱབ་རྒྱུ་དང་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་དེ་ནས་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་གི་ཅིག་འདྲི་རྩད་བྱེད་རྒྱུ་དང་དེ་འདྲ་གི་ལམ་ལུགས་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་དེ་ཙམ་མ་ཟད་པའི་གི་ད་ཨ་མི་རི་ཀ་ནང་ལོགས་ནས་ཡིན་ན་ལས་དོན་གཞན་པ་དེ་འདྲ་དང་འབྲེལ་བའི་གི་གནད་དོན་བྱུང་བ་ཡིན་ན་ཨ་ནི་ཅིག་འདྲི་རྩད་ཀྱི་བརྒྱུད་ལམ་གི་ཐོག་ནས་ད་ཆི་ཟེར་དགོས་རེད་ཅིག་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ད་རེས་དེ་འདྲ་ཡིན་ན་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཨ་ནི་ཕི་ཊི་ཧེ་སེ་ཐི་ཟེར་ཡ་དེ་དང་ཨ་ནི་ཁོ་རང་ཚོ་གི་དམག་དཔོན་ཆེན་པོ་ཁེ་ནོན་ཡིན་ན་ཅིག་རེད། དེ་གཉིས་ད་གཙོ་བོ་བྱས་པའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་མཉམ་དུ་ལས་འདྲི་རྩད་དང་རྩོད་གླེང་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འདི་གི་ཐོག་ནས་གནས་ཚུལ་ཤེས་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ཁོ་གཉིས་བར་ལ་དམག་འཁྲུག་དངོས་སུ་རྒྱབ་ཡ་དེ་ད་ཉི་མ་ཕལ་ཆེར་30་སོ་གྲངས་ཅིག་རེད་གི་ཡོད་རེད། དེ་གི་རྗེས་ལ་ད་མེ་འཕེན་མཚམས་འཇོག་བྱས་པའི་གི་གནས་ཚུལ་ཆགས་ནས་ད་སྔོན་མ་ནང་བཞིན་གྱི་ཅིག་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གང་ཡང་བྱུང་གི་མེད་པའི་གི་གནས་ཚུལ་རེད་བ། དེ་ཡིན་དུས་ཨ་ནི་ད་ལྟ་ཡིན་ན་ད་ཁོ་གཉིས་བར་ལ་ཅིག་མེ་འཕེན་མཚམས་འཇོག་གི་གནས་བབ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དམག་འཁྲུག་དངོས་སུ་རྒྱབ་པའི་གི་ཉིན་གྲངས་དེ་ཚོ་གི་རིང་ལ་ད་ཨ་མི་རི་ཀ་གི་ཕར་ལས་ཧ་ལས་པ་གི་ད་ཆི་ཟེར་དགོས་རེད་ཅིག་དྲག་རྒོལ་ཚབས་ཆེན་བྱས་པའི་གི་འདི་འདྲ་གི་གནས་ཚུལ་གོ་ནས་ད་ཕི་ནང་ལས་ཡིན་ན་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད་དེ། དེ་ལ་དཔག་པའི་ཁོ་རང་ཚོ་གི་མཚོན་ཆ་བེད་སྤྱོད་མང་པོ་གཏོང་དགོས་དུས་འདིས་གི་ཨ་མི་རི་ཀ་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཐོག་ལ་ཡིན་ན་རང་བཞིན་གྱི་འགྲོ་སོང་ཆེན་པོ་ཅིག་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་འགྲོ་སོང་གི་ཐོག་ནས་བཤད་པ་ཡིན་ན་ཉི་མ་དེ་ཚོ་གི་རིང་ལ་ཁོང་ཚོ་བར་དམག་བརྒྱབ་ནས་ཨ་མི་རི་ཀ་གི་ད་གོ་མཚོན་དེ་ཚོ་མར་ཨ་རི་གི་སྒོར་མོ་གི་ཐོག་ལ་བསྒྱུར་བ་ཡིན་ན་ཨ་ནི་ཅིག་འགྲོ་སྒོ་དེ་ཆི་ཟིག་རེད་འདུག་ཟེར་ཙམ་པ་ཨ་རི་གི་སྒོར་མོ་ཐེར་འབུམ་25་སོང་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བ་འདུག་དེ་ཙམ་མ་ཟད་པའི་གི་བཤད་རྒྱུ་བཤད་ཉིན་འགའ་གི་ཡིན་ན་ཨ་ནི་ད་རུང་དེ་ལས་ཀྱང་མང་ཙམ་ཨ་ནི་ཅིག་དམག་འཁྲུག་གི་ཁྲོད་ལས་སོང་ཡོད་ཚུལ་དེ་འདྲ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་རེས་ཀྱི་འདྲི་རྩད་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་25་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཏང་ཡོད་ཚུལ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་གོ་མཚོན་འབར་མདེལ་དང་དེ་བཞིན་གྱི་ནི་སྒྱོགས་མདེལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་གཙོ་བོ་བཏང་ཡོད་པ་ཟེར་གི་རེད་པ། འགྲོ་སྒོ་དེ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་ཐེར་འབུམ་25་ལོ་དུས་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཡིན་པ་དེ་འདྲ་གི་གནས་ཚུལ་ཆགས་འོང་དུས། དེ་དང་འབྲེལ་བའི་དེ་ནི་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་མང་པོ་གི་ཡིན་ན་དེ་ལ་འདྲི་རྩད་བྱེད་རྒྱུ་དང་འཐུས་མི་ནང་ལོགས་ནས་ཡིན་ན་ད་དམངས་གཙོ་ཚོགས་པ་དང་ཨ་ནི་སྤྱི་མཐུན་ཚོགས་པ་གཉིས་ཀ་གི་ཨ་ནི་འདྲི་རྩད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མ་ཟད་པའི་གི་ཨ་ནི་འདྲི་རྩད་བྱེད་ས་དེ་ཚོ་ལ་བལྟ་བ་ཡིན་ན་ཧ་ཅང་གི་རྩོད་གླེང་ཆེན་པོ་བྱུང་འདུག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མཐོང་རྒྱུ་ཡོད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནི་འགྲོ་སྒོ་ཧ་ཅང་ཆེན་པོ་རེད་ནི་དུས། དེ་ནི་འགྲོ་སྒོ་འདི་ལ་དཔག་པའི་གི་ད་ལྟ་གི་དམིགས་བསལ་གི་མཇུག་འབྲས་ཐོན་ཡོད་རེད་དང་མ་རེད་ཟེར་དུས་ཙམ་པ་ད་ལྟ་ཡིན་ན་ད། ཨ་མི་རི་ཀ་ཁོ་རང་ཚོ་གི་བཤད་བསྡད་རྒྱུ་དེ་ཕ་ནི་ད་ཀྱི་འབར་མདེལ་དང་མཚོན་ཆ་དང་དེ་ཚོ་སྤྲང་མོ་གཏོར་རྒོལ་གཏོང་ཡོད་ཟེར་ནས་བཤད་ནི་ལས་རེད་དེ། ཡིན་པ་ཡིན་ནའི་དམིགས་ཡུལ་ངོ་མ་དེ་ད་རུང་ཡིན་ན་འགྲུབ་མེད་པའི་གི་གསལ་པོ་གསལ་རྐྱང་རེད་ནི་ལས། དམིགས་ཡུལ་དེ་ཅི་རེད་ཟེར་ན་དམིགས་ཡུལ་གཙོ་བོ་འགའ་ཡོད་པ་ནང་ལོགས་ནས་གཙོ་ཆེ་ཤོས་ཅིག་དེ་ཨ་མི་རི་ཀ་གི་ད་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ཨི་རན་གི་ཨ་ནི་ཅིག་ཁས་ལེན་བྱེད་རྒྱུ་ཟེར་གནད་དོན་དེ་ད་གཙོ་བོ་གཅིག་ཁོ་རང་ཚོ་གི་དམིགས་ཡུལ་རེད་དེ། དེ་ད་རུང་ཡིན་ན་འགྲུབ་ཡོད་མ་རེད། གཞན་པ་གཅིག་དེ་ཅི་རེད་ཟེར་ན་ཨི་རན་ནང་ལོགས་ལ་དྲག་གནོན་བྱེད་རྒྱུ་འདི་འདྲ་དང་འབྲེལ་བའི་ཐོག་ནས་མཚམས་འཇོག་རྒྱུ་ཟེར་ཏེ་དྲག་གནོན་དེ་བས་ད་རུང་འགྲོ་བཞིན་པའི་གི་གནས་ཚུལ་གསར་པ་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་ལས་དེ་ཡོང་ཡོད་མ་རེད། གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཨི་རན་གྱི་སྲིད་གཞུང་འདི་མགོ་རྟིང་སློག་རྒྱུ་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་ལེ་རེད་དེ། ཨ་ནི་ཅིག་ཨི་རན་གྱི་གཙོ་འཛིན་ཨ་ལི་ཁ་མེ་ནེ་ཟེར་ཡ་འདི་གཙོས་པའི་གི་ དམག་དཔོན་ཧ་ཅང་མང་པོ་ཅིག་བསད་པ་ལ་མ་ལྟོས་པ་ཨི་རན་གྱི་ཨ་ནི་ཅིག་ད་སྲིད་གཞུང་དེ་འདྲ་ཡིན་ན་ད་ལྟ་ཡིན་ན་མུ་མཐུད་ནས་ཨ་ནི་ཅིག་འགྲོ་བསྡད་པ་རེད་མ་གཏོགས་པའི་གི་འདི་མགོ་རྟིང་སློག་རྒྱུ་དང་ཕམ་པ་རྒྱབ་རྒྱུ་གང་ཡང་བྱུང་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཨ་ནི་དམིགས་ཡུལ་ཆེ་ཁག་ཡིན་དུས་དམིགས་ཡུལ་ཆེ་ཁག་དེ་ཚོ་དམག་འཁྲུག་བརྒྱབ་ནས་འགྲུབ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཕར་འགྲོ་སྒོ་གཏོང་བ་ནང་བཞིན་གྱི་ཅིག་ཁེ་བཟང་ཅིག་ཡང་ན་དམིགས་ཡུལ་དེ་འདྲ་ཡོད་རེད་ཟེར་ན་མེད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཁོ་ཡིན་ན་དེ་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་ཞིག་འགྲོ་སྒོ་ཕར་གཏོང་བ་ནང་བཞིན་གྱི་ཅིག་དེ་དམིགས་ཡུལ་དེ་འགྲུབ་མེད་ཚུལ་དང་ཨ་ནི་ཅིག་འགྲོ་སྒོ་དེ་འདྲ་གཏོང་རྒྱུ་དེ་ཨ་མི་རི་ཀ་གི་དཔལ་འབྱོར་ཐོག་ལ་རང་བཞིན་གྱི་ཤུགས་རྐྱེན་ངན་པ་སྟེར་རྒྱུ་ཟེར་ནས་དེ་འདྲ་གི་དགག་པ་ཆེན་པོ་བརྗོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཕི་ཊི་ཧེ་སེ་ཐི་ཁོ་རང་གི་ཡིན་ན་ཨ་ནི་ཅིག་འགྲོ་སྒོ་དེ་འདྲ་གཏོང་རྒྱུ་དེ་ཨ་ནི་ཅིག་གཏོང་གོ་ཆོད་པ་རེད་མ་གཏོགས་པའི་གི་དེའི་བེད་མེད་སོང་བ་དང་ཨ་ནི་ཅིག་ཨ་མི་རི་ཀ་གི་དཔལ་འབྱོར་ལ་དོ་ཕོག་འགྲོ་རྒྱུ་འདི་འདྲ་གི་གནད་དོན་ཅིག་ལ་ཁས་ལེན་རྩ་བ་ཉིད་ནས་བྱེད་གི་མེད་པ། མ་ཟད་པའི་གི་ཁོ་རང་གི་འདི་འདྲ་གི་དྲག་རྒོལ་བྱེད་རྒྱུ་གི་བརྒྱུད་ནས་དེ་ད་ལྟ་ཡིན་ན་ད་ཨི་རན་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་གྲོས་མོལ་མུ་མཐུད་བྱེད་རྒྱུ་གི་ཉེ་འགྲམ་ལ་སླེབས་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་པ་དང་། རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་གི་རིགས་ད་ཨ་མི་རི་ཀ་གི་དོགས་པ་རྣམ་རྟོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བཤད་བསྡད་རྒྱུ་དེ་ཆི་རེད་ཟེར་ཙམ་པ་ད་ཨི་རན་ལ་རྡུལ་ཕྲན་མཚོན་ཆ་དེ་འདྲ་རག་སོང་བ་ཡིན་ན་དེ་གི་ཧ་ཅང་གི་ཉེན་ཁ་ཆེན་པོ་བཟོ་གི་ཟེར། ད་ཕྱོགས་གཅིག་ནས་བཤད་པ་ཡིན་ན། འདི་ཡི་མང་པོ་གི་ཡིན་ན་དེ་འདྲ་མ་ཡིན་ཚུལ་བཤད་ནི་རེད། ད་མང་པོ་གི་ཡིན་ན་དེ་འདྲ་ཡིན་ཚུལ་བཤད་ནི་རེད། དེ་ངོ་མ་ཆེན་གྱི་ཨི་རན་གི་རྡུལ་ཕྲན་མཚོན་ཆ་གི་ཅིག་བཟོ་སྐྲུན་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོང་པ་ཡིན་ན་དེ་ཡིས་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆགས་ཚུལ། དེ་ཡིན་ཙམ་པ་ད་དེ་འདྲ་བཀག་སྡོམ་བྱེད་རྒྱུ་ལ་འགྲོ་སོང་དེ་འདྲ་གཏོང་རྒྱུ་དེ་ཅི་གང་ཡང་མ་ཡིན་ཚུལ་ཟེར་ནས་གཏོང་གོ་ཆོད་པ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཨ་ནི་ཁོ་རང་གི་ཕར་ལ་དགག་ལན་སྤྲད་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ཙམ་མ་ཟད་པའི་གི་དམིགས་བསལ་གནས་ཚུལ་ཅིག་དེ་ཆི་རེད་ཟེར་ཙམ་པ་ད་དེ་འདྲའི་གི་དམག་འཁྲུག་གི་ཁྲོད་ནས་འགྲོ་སྒོ་སྤྲང་མོ་ཞིག་སོང་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་རེད་འོང་དུས། ད་ཕྱི་ལོ་2027་ལོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་མ་དངུལ་བ་ཇེཊ་ལོ་ཡ་འདི་འདྲ་ཡིན་ནམ་ཨ་ནི་ཅིག་ཕི་ཊི་ཧེ་སེ་ཐི་གི་ཆི་ཟེར་གི་རེད་གོ་ཅིག་ཡ། ད་སྙན་ཞུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བརྗོད་པ་ནང་ལོགས་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ཁྲག་ཁྲིག་ཆེན་པོ་འདྲ་ཕལ་ཆེར་ལོག་འདུག་བསམ་ཤོག་ང་ཚོ་བོད་སྐད་ནང་ལ་ཁྲི་ལིན་ལོ་ཡ་ད་དེ་རེད། འདི་འདྲ་ཡིན་ན། ད་ཁྲག་ཁྲིག་ཆེན་པོ་འདི་འདྲ་1.5་2027་ལོ་གི་ཨ་མི་རི་ཀ་གི་ཨ་ནི་ཅིག་བདེ་སྲུང་གི་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་མ་དངུལ་འདི་འདྲ་ལ་ཨ་ནི་ཨ་རི་གྲོས་ཚོགས་ཀྱི་ངོས་ནས་ཡིན་ན་ཆོག་མཆན་བཀའ་འཁྲོལ་ཡོད་དགོས་པ་ལ་དེ་འདྲ་གི་སྙན་ཞུ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ད་སྔོན་མ་གནས་ཚུལ་ཐོན་བསྡད་པ་ཅིག་དེ་ཆི་རེད་ཟེར་ན་ཕལ་ཆེར་ངས་ནོར་མེད་ན་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་200་ལྷག་ཙམ་ཅིག་ཨ་ནི་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཡར་སྙན་ཞུ་རྒྱག་རྩིས་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད། དེ་ད་རེས་དངོས་སུ་ཕི་ནང་ནས་འདྲི་རྩད་བྱས་པའི་སྐབས་སུ་ལས་ཨ་ནི་ཅིག་དེ་འདྲ་གི་སྙན་ཞུ་རྒྱག་ཡོང་དུས་དེ་སྔོན་མ་དང་རྩ་བ་ཉིད་ནས་བསྡུར་ས་མེད་པའི་གི་དེ་འདྲ་གི་མ་དངུལ་ཕོན་ཆེ་ཅིག་སྙན་ཞུ་རྒྱག་ཡོད་པ་ཟེར་གི་རེད་བ། ཁོ་རང་ཚོ་གི་བདེ་སྲུང་གི་མ་དངུལ་ཆེད་དུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་འདི་འདྲ་གི་ཕོན་ཆེ་རྒྱག་དགོས་ཡ་གི་རྒྱབ་ལྗོངས་ཆི་ཡོད་རེད་ཟེར་ཙམ་པ། རྒྱབ་ལྗོངས་དེ་འདྲ་ཡིན་ན་ད་དང་པོ་དེ་ཆི་རེད་ཟེར་ཙམ་ཨི་རན་དང་ཨ་མི་རི་ཀ་གཉིས་བར་དམག་འཁྲུག་རྒྱབ་པའི་སྐབས་སུ་ལ་ཡིན་ན། ད་ཁོ་རང་ཚོ་གི་འགྲོ་སྒོ་སྔོན་མ་ཁོ་རང་ཚོ་གི་བདེ་སྲུང་ལ་མ་དངུལ་ཆེ་ཡོད་པ་འདི་ཧ་ལས་པ་གི་ཕོན་ཆེན་གཏོང་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་འོང་དུས། ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་མ་དངུལ་ཡིན་ན་ཧ་ཅང་གི་མི་འདང་ཡོང་གི་དཀའ་ངལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་པའི་གི་རྒྱུ་མཚན་གཅིག་ད་གཉིས་པ་དེ་ཆི་རེད་ཟེར་ན། གཉིས་པ་དེ་འདྲ་ཡིན་ན་ད་གཙོ་བོ་མ་དངུལ་འདི་ཚོ་གཏོང་རྒྱུ་ཡིན་ན་དམག་དོན་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་གོ་མཚོན་གྱི་ཐོག་ལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་སྙན་ཐོ་ཐོན་པ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་བར་དམག་འཁྲུག་བརྒྱབ་ནས་ཨ་མི་རི་ཀ་གི་འབར་མདེལ་རྒྱང་ཐག་རིང་ཙམ་འགྲོ་ཐུབ་ཡ་དང་། དེ་བཞིན་གྱི་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་གྱི་རིགས་དེ་ཚོ་ཡིན་ན། བརྒྱ་ཆ་ཡིས་བཤད་ན་སྤྱི་ཡོངས་བརྒྱ་ཆ་ཕལ་ཆེར་50་ལྷག་ཙམ་ཅིག་འགྲོ་སོང་གཏོང་ཟིན་པ་ཟེར་གི་རེད་བ། ད་བེད་སྤྱོད་གཏོང་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་མཚོན་ཆ་འདི་ཚོ་ནང་ལོགས་མང་པོ་ཅིག་འདྲ་ཡིན་ན་ལོ་མང་པོ་འགོར་རྒྱུ། ད་བཤད་སྲོལ་བྱས་པ་ཡིན་ན་ལོ་1་ནས་5་ཡིན་ན་6་ཡིན་ན་དེ་ཚོའི་བར་དུ་འགོར་གི་ཡོད་པ། ད་ཆེ་བ་དེ་ཚོ་ལོ་མང་པོ་འགོར་རྒྱུ། ཆུང་བ་དེ་ཚོ་ལོ་རེ་རེ་འགོར་རྒྱུ། དེ་ཐོན་སྐྱེད་མང་པོ་ཞིག་གི་གྲངས་ཀ་མང་པོ་འགྲོ་སོང་ཆེན་པོ་དེ་འདྲ་ཡིན་དུས། ད་དེ་འདྲའི་གི་འགྲོ་སྒོ་ཆེན་པོ་ཞིག་འགྲོ་ཟེར་དུས་དེ་ཤི་ཡབ་དེ་ལ་ཁོ་རང་ཚོ་གི་ཡ་ཐོན་སྐྱེད་བྱེད་དགོས་ཡོད་ན་དེ་ལ་ཧ་ཅང་གི་འགྲོ་སོང་ཆེན་པོ་ཅིག་ཅི་ཟེར་གི་རེད་གོ་ཅིག་མི་གི་དཀའ་ལས་རྒྱབ་རྒྱུ་ཙམ་མ་ཟད་པའི་གི་ཨ་ནི་ཅིག་སྒོར་མོ་གཏོང་རྒྱུ་གི་ཐོག་ནས་ཡིན་ན་འདི་ཚོ་གི་ད་ཅི་ཟེར་གི་རེད་གོ་བཟོ་སྐྲུན་བྱེད་རྒྱུ་ལ་ཅིག་དམིགས་བསལ་གི་གཏེར་རྫས་རིགས་མང་པོ་ཅིག་དེ་ནང་ལ་བེད་སྤྱོད་གཏོང་དགོས་ཡོད་རེད་བ། དེ་ཡིན་ཙམ་པ་རང་བཞིན་གི་ད་དེ་འདྲ་གི་ཞན་ཆ་ཡོད་པའི་གི་རྒྱུ་མཚན། ད་གཞན་པ་གསུམ་པ་དེ་ཅི་རེད་ཟེར་ཙམ་པ། གཞན་པ་གསུམ་པ་དེ་འདྲ་ཡིན་ད་ཅི་ཟེར་གི་རེད་གོ་ཅིག་མ་འོངས་པ་ལ་ཡིན་ན་ཨ་མི་རི་ཀ་གི་དམག་གི་ཅི་ཟེར་གི་རེད་གོ་ཅིག་གནད་དོན་དེ་སྟོབས་ཤུགས་དང་། ད་ཌོ་ནལ་ཊམ་བཤད་བསྡད་པའི་འཛམ་བུ་གླིང་ནང་ཡག་ཤོས་ཡིན་ཟེར་རྒྱུ་དེ་མུ་མཐུད་ནས་གནས་ཐུབ་དགོས་ཡོད་ན། དེ་བཞིན་གྱི་ཁོ་རང་ཚོ་གི་དམག་དཔུང་གི་ཐོག་ལ་རང་བཞིན་གྱི་ཤུགས་རྒྱག་དགོས་ཡ། དེ་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ནུས་པ་དེ་ཨི་རན་ལ་དམག་འཁྲུག་རྒྱབ་པའི་རྒྱུ་མཚན་ལ་བརྟེན་རང་བཞིན་གྱིས་མར་ཉམས་རུ་སོང་ཡོད་པ་དེ་བཤད་མི་དགོས་རྒྱུ་ཅིག་ལྷག་པར་དུ་མཚོན་ཆ་དང་འབྲེལ་བའི་ཐོག་ནས། དེ་ཡིན་ཙང་པ་ད་དེ་འདྲའི་དེ་ཡར་སླར་གསོ་བྱེད་རྒྱུ་དང་མ་འོངས་པ་ལ་ཡིན་ན་ཨ་མི་རི་ཀ་ཟེར་བའི་དེ་མུ་མཐུད་ནས་ཀྱི་ད་མཚོན་ཆ་གི་ཐོག་ནས་ཡིན་ན་དམག་མི་གི་ཐོག་ནས་ཡིན་ན་གང་ཅིག་གི་ཐོག་ནས་ཀྱི་ད་སྟོབས་ཤུགས་ཆེ་ཤོས་གྲས་ལ་འགྲོ་དགོས་ཡོད་ན་མ་འོངས་པ་ལ་དེ་ནས་དེ་བཞིན་གྱི་འགྲོ་སྒོ་ཆེན་པོ་ཅིག་གཏོང་ནས་ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ཡོང་རྒྱུ་ཅིག་རེད་མ་གཏོགས་པ་ད་ལྟ་གི་གནས་བབ་ནང་བཞིན་གྱི་ཐོག་ནས་འགྲོ་མི་ཐུབ་ཡག་གི་གནད་དོན་ཆགས་ཡོང་དུས་རྒྱུ་མཚན་དེ་འདྲ་ལ་བརྟེན་ནས། དེ་ནས་མ་འོངས་པ་ད་2027ལོ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་མ་དངུལ་ཕོན་ཆེན་འདི་འདྲ་ཅིག་ཨ་ནི་ཅིག་སྙན་ཞུ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་ཙམ་ནས་གསར་པ་ཤེས་རྒྱུ་རིགས་གཏམ་དེ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།